ད་དེ་རིང་སྤྱི་ཚོགས་པ་འདི་ཐུབ་བསྟན་ཐོགས་མེད་དང་ཨ་ཅག་བསྟན་དབྱངས་ཟེར་གཅིག་དང་དེ་ནས་སུད་སི་ནས་གི་སྤོ་ལགས་གཅིག་འདུག་བ། ལོ་ཕལ་ཆེར་90་ཟིན་འཕྲོ་ཡོད་ས་རེད། དེ་འདྲ་གི་མི་གཅིག་ཁོ་རང་ཚོའི་ལྟ་བ་ངན་པ་དེ་ཁུར་ནས་ཡོང་ནས། ཁོ་རང་ཚོ་དང་ལྟ་བ་མ་མཐུན་པ་ཚང་མ་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་རྩ་མེད་བཟོ་ཡག་གི་ཐབས་ཤེས་བཏང་གི་འདུག་ད་ཉེ་ཆར་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་བཀའ་མོལ་གནང་པ་དེ་སྐུ་མདུན་ལ་མཚན་སྨད་བཞག་གི་ཡོད་རེད། སྐུ་མདུན་ལ་དགག་པ་ཆགས་བསྡད་ཡོད་རེད་ཟེར་ནས། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་པ་ཡིན་ན་སྤྱི་འཐུས་ཀྱི་དབུ་ཁྱུད་ཚང་མི་འདུག་སྤྱི་འཐུས་བྱེད་ཡག་གི་ཐོབ་ཐང་མི་འདུག་ཟེར་ནས་ཁོས་དེ་འདྲ་བྱས་སྐད་ཆ་བཤད་ཀྱི་འདུག་ཨ་ཅག་བསྟན་དབྱངས་འདྲ་བོ་ཡིན་པ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཡིན་པ་ཡིན་ན། སྤྱིར་བཏང་གི་དབུ་མའི་ལམ་ལ་དགག་པ་བརྒྱབ་སོང་། དབུ་མའི་ལམ་ལ་དགག་པ་བརྒྱབ་པ་ཡིན་ན། སྐུ་མདུན་ལ་དགག་པ་བརྒྱབ་པ་ཆགས་བསྡད་ཡོད་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྐུ་མདུན་གྱི་སྲོལ་གཏོད་པ་རེད། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཆར་གྱི་གཏན་ལ་ཕབ་པ་སྲིད་ཇུས་ཆགས་བསྡད་ཡོད་རེད། སྲིད་ཇུས་དེ་ལ་དགག་པ་བརྒྱབ་པ་ཡིན་ན། སྐུ་མདུན་ལ་དགག་པ་རྒྱག་མཁན་དང་། བོད་མིའི་སྒྲིག་འཛུགས་ལ་ཁ་གཏད་བཅག་མཁན་ཆགས་བསྡད་ཡོད་རེད་ཟེར་ནས། ད་མོ་རང་མོ་རང་ལ་དེ་འདྲ་གི་སྐད་ཆ་ཅིག་བཤད་ནས་བསྒྲུབས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནག་པོ་བཟོ་གི་འདུག་ཐུབ་བསྟན་ཐོགས་མེད་འདྲ་བོ་ཡིན་པ་ཡིན་ན། སྤྱིར་བཏང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་སྐུ་མདུན་ལ་མཚན་སྨད་བྱས་སོང་། སྐུ་མདུན་ལ་ཡིད་ཆེས་མེད་ཟེར་གི་འདུག་ཟེར་ནས། ད་དེ་བསྒྲུབས་ནས་དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནག་པོ་བཟོ་གི་འདུག་དེ་ཚོ་རྩ་བ་ཉིད་ནས་བདེན་པ་མ་རེད། ཡག་པོ་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། དབུ་མའི་ལམ་ལ་འདོད་པ་ཡོད་དང་མེད། ཡིད་ཆེས་ཡོད་དང་མེད། དེ་སྐུ་མདུན་ལ་ཡིད་ཆེས་ཡོད་དང་མེད་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། སྐུ་མདུན་གྱིས་གསལ་པོ་གསུངས་ཡོད་རེད། དབུ་མའི་ལམ་ལ་འདོད་པ་ཡོད་དང་མེད་ཟེར་དེ་སོ་སོ་གི་བརྟག་དཔྱད་བཞིན་གྱི་ཐག་བཅད་པའི་རང་དབང་ཆ་ཚང་ཡོད་ཀྱི་ཡོད་ད། དེ་སྐུ་མདུན་གྱི་དགོངས་པ་རེད། སྐུ་མདུན་གྱི་བཀའ་རེད། དབུ་མའི་ལམ་ལ་ཡིན་གཅིག་མིན་གཉིས་ཀྱི་ཡིད་ཆེས་བྱེད་དགོས་རེད། ཡིད་ཆེས་མ་བྱས་པ་ཡིན་ན་སྐུ་མདུན་གྱི་དགོངས་པ་དང་འགལ་གྱི་ཡོད་རེད་ཟེར་ནས་སྒེར་གཅོད་ཀྱི་ལྟ་བ་དེ་ཁྱེར་ནས་ཡོང་ནས། བོད་པ་གི་བསམ་བློ་རང་དབང་བཀག་པ་ཡིན་ན། དེ་སྐུ་མདུན་གྱི་རྩ་བ་གི་དགོངས་པ་དང་འགལ་གྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། སྐུ་མདུན་གྱིས་དབུ་མའི་ལམ་ལ་ཡིད་ཆེས་བྱེད་དང་མི་བྱེད། མདོར་ན་ཆོས་ལ་དད་པ་བྱེད་དང་མི་བྱེད། སོ་སོ་རང་དབང་རེད། འདོད་པ་རེད་ཟེར་ནས་སྐུ་མདུན་གྱིས་དེ་རིང་བཀའ་གནང་ཡོད་རེད། སྐུ་མདུན་གྱི་བཀའ་སྒྲུབ་པ་ཡིན་ན། དེ་ངོས་ལེན་བྱེད་དགོས་རེད་བ། དེ་མ་བྱས་པ་ཞིག་ནས་སྐུ་མདུན་གྱི་བཀའ་བརྩི་གི་མི་འདུག་ཟེར་ནས་སྒེར་གཅོད་ཀྱི་ལྟ་བ་དེ་ཁྱེར་ནས་ཡོང་ནས་སྐུ་མདུན་སྒེར་གཅོད་པ་ཞིག་ལ་བསྒྲུབས་ནས། དེ་ནས་ལས་ཀ་ལས་པ་ཡིན་ན་རྩ་བ་ཉིད་ནས་གི་ཡག་པོ་མ་རེད། དེ་སྐུ་མདུན་གྱི་དགོངས་པ་དང་མཐུན་གྱི་ཡོད་མ་རེད། གསལ་པོ་གསལ་རྐྱང་དེ་རེད་ཞུ་གི་ཡོད། དཔེར་ན་ཐུབ་བསྟན་ཐོགས་མེད་ཀྱི་སྐད་ཆ་བཤད་པ་དེ་འདི་རེད། རེད། ཟབ་ཆེན་རེད། སྤྱི་འཐུས་རྐུབ་བཀྱག་སྒང་བསྡད་ཡག་གི་ཐོབ་ཐང་མི་འདུག་རེད་བ། འོས་ཆོས་མི་ཐང་གི་མི་འདུག་མེད་པ་དེ་མོ་རང་བཅའ་ཁྲིམས་དང་འགལ་སོང་། རྒྱུ་མཚན་གཅིག་ངས་ད་ཞུས་ཆོག་པ་ཞིག་རེད་བ། བཅའ་ཁྲིམས་དོན་ཚན་ལེའུ་དང་པོའི་ནང་ལ་ཡ། གཞི་རྩའི་ལམ་སྟོན་ནང་ལ་ཡ། དོན་ཚན་དང་པོ་ནང་ལ། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་དེ་དང་པོ་དེ་རེད་བ། བཅའ་ཁྲིམས་དང་འགལ་བའི་རྒྱུ་མཚན་དེ། བོད་ཀྱི་ལྷ་རྒྱལ་སྤྱན་རས་གཟིགས་མིའི། སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་དོན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་དེའི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་བཅས་ཡིན་ཟེར་ནས་ང་ཚོས་ད་འདི་འདི་ནང་བྲིས་ཡོད་རེད། འདི་འདྲའི་གཅིག་ལ། ད་འདི་འདྲའི་གི་སྲིད་བྱུས་དང་སྲིད་དབང་དབུ་དེ་ལས་ན་དབུ་ཁྲིད་ལ་ཡིད་ཆེས་མེད་ལབ་ཡོད་རེད། ད་མོ་གི་རེད་བ། ད་འདི་སྤྱི་འཐུས་འོས་ཆོས་ཚང་གི་ཡོད་རེད་པས། དང་པོ་དེ་ལ། གཅིག་འདི་རེད། ད་དངོས་ཡོད་ཆ་ནས་གི་སྤྱི་འཐུས་ཀྱི་འོས་ཆོས་ཚང་གི་མི་འདུག་སྐུ་མདུན་ལ་དགག་པ་བརྒྱབ་སོང་། སྐུ་མདུན་ལ་ཡིད་ཆེས་མེད་ཟེར་གི་འདུག་ཟེར་ནས་གི་ད་རྒྱུ་མཚན་དེ་དྲངས་ནས་བཅའ་ཁྲིམས་དོན་ཚན་དང་པོ་གི་སྒྲིག་གཞི་དང་འགལ་འགྲོ་གི་འདུག་ཐུབ་བསྟན་ཐོགས་མེད་གི། སྐུ་མདུན་ལ་ཡིད་ཆེས་མེད་རྩ་བ་ཡིན་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ཞི་ཅིན་ཕིང་ལ་ཡིད་ཆེས་མེད་ཟེར་གི་ཡོད་རེད། ཞི་ཅིན་ཕིང་དང་རྒྱ་ནག་གི་དབུ་ཁྲིད་ལ་ཡིད་ཆེས་མེད་ཟེར་གི་ཡོད་ད། རྒྱ་ནག་གི་དབུ་ཁྲིད་དེ་ཚོ་ལ་ཡིད་ཆེས་མེད་ཟེར་བ་ཡིན་ན་སྐུ་མདུན་ལ་ཡིད་ཆེས་མེད་པ་གི་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་ཚིག་དེ་ཁ་བསྒྱུར་ནས། མི་མང་ལ་མགོ་སྐོར་གཏོང་གི་འདུག་དེ་ཚོ་རྩ་བ་ཉིད་ནས་དྲང་མོ་མ་རེད། བདེན་པ་མ་རེད། སྐུ་མདུན་གྱི་དགོངས་པ་ལ་ཡིད་ཆེས་ཡོད་དང་མེད་གང་ནས་ཁོ་རང་ཚོའི་འོས་འགྲོ་འདི་གི་དེ་འདྲ་གི་དཀའ་ལས་རྒྱག་གི་ཡོད་པ་ཡིན་ན་སྤེན་པ་ཚེ་རིང་གི་གསལ་པོ་དེ་འདྲ་གསུངས་ཡོད་རེད་བ། སྤེན་པ་ཚེ་རིང་གི་ སྐུ་མདུན་གྱི་དགོངས་པ་ལ་བརྟག་ཞིབ་མ་བྱས་ནས་ཁོ་འདྲ་བོ་ཡིན་པ་ཡིན་ན་ཡིད་ཆེས་བྱེད་ཀྱི་མེད། སྤེན་པ་ཚེ་རིང་གསལ་པོ་གསུངས་ཡོད་རེད་བ། དེ་མ་ཟད་སྤེན་པ་ཚེ་རིང་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། སྐུ་མདུན་གྱི་བཀའ་རྙིང་པ་དེ་ནང་ལོགས་ཀྱི་བདེན་པ་མིན་པ་ཡོད་རེད། དགོས་དབང་གིས་གསུངས་པ་ཡོད་རེད་ཟེར་ནས་སྤེན་པ་ཚེ་རིང་དངོས་སུ་སྐད་ཆ་བཤད་ཡོད་རེད། སྐབས་དེ་དུས་ཐུབ་བསྟན་ཐོགས་མེད་ག་པར་བསྡད་ཡོད་རེད། ཨ་ཅག་བསྟན་ཡང་ག་པར་བསྡད་ཡོད་རེད། ཁྱེད་རང་ཚོ་དྲང་མོ་ཡིན་པ་ཡིན་ན། སྐུ་མདུན་གྱི་དགོངས་པ་ལྟར་དུ། སྐུ་མདུན་གྱི་བཀའ་རྙིང་པ་ཚང་མ་ཁས་ལེན་མི་བྱེད་མཁན་གྱི་སྤེན་པ་ཚེ་རིང་ལ་ག་འདྲ་བྱས་ནས་ཁྱེད་རང་ཚོ་རྒྱབ་སྐྱོར་བྱ་དགོས། སྤེན་པ་ཚེ་རིང་སྐད་ཆ་དེ་འདྲ་བཤད་དུས་ཁྱེད་རང་ཉིས་བརྒྱ་གི་དགག་པ་རྒྱག་གི་ཡོད་མ་རེད་བ། མི་རྒྱག་དགོས་རྒྱུ་མཚན་ག་རེ་རེད། ད་ལྟ་ཡིན་པ་ཡིན་ནའང་ཁྱེད་རང་ཉིས་བརྒྱ་གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་རྩེ་གཅིག་ཏུ་བྱེད་ཀྱི་ཡོད། སྐུ་མདུན་ལས་ཀྱང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། སྐུ་མདུན་ད་ག་སེ་བེད་སྤྱོད་གཏོང་གི་ཡོད་རེད། དེ་མིན་ལ་དབྱིན་ཇིའི་སྒོ་ནས་ཞུས་པ་ཡིན་ན། བྷ་ཡེ་སི་ཟེར་ཡ་དེ་ཆགས་ཀྱི་ཡོད་རེད། སོ་སོ་གི་ལྟ་བ་དང་མཐུན་པ། སོ་སོའི་འདོད་ཕྱོགས་དང་མཐུན་པའི་སྒོ་ནས་གི་འགྲོ་གི་ཡོད་རེད། སོ་སོ་མ་དགའ་ས་ལ་སྡུག་པ་བྱེད་ཀྱི་ཡོད་ད། སོ་སོ་དགའ་ས་ལ་ཡག་པ་བྱེད་ཀྱི་ཡོད་རེད། དྲང་མོ་ཆགས་ཀྱི་ཡོད་མ་རེད། དྲང་བདེན་མ་རེད། དེ་ཁྱེད་རང་ཉིས་བརྒྱ་གི་དྲང་བདེན་དྲང་བདེན་ཟེར་གྱི་འདུག་དྲང་བདེན་མ་རེད། བྷ་ཡེ་སི་ཟེར་ཆགས་ཀྱི་ཡོད་རེད། ཕྱོགས་ལྷུང་སྐད་ཆ་ཆགས་ཀྱི་ཡོད་རེད། ཚོགས་གཙོ་མཆོག་ལ་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། སྤྱི་འཐུས་གཅིག་གིས་མཚན་གནས་བྱས། མི་མང་གིས་བདམས་པའི་སྤྱི་འཐུས་གཅིག་བྱས། འདིའི་ཕྱོགས་བསྐྱོད་ཀྱི་འགྲོ་སོང་དེ་ཆ་ཚང་ཅིག་དུས་གསུམ་གྱི་ཞལ་ལག་དང་ཡར་འགྲོ་མར་འགྲོ། རེད་བ། མོ་ཊ་ནང་ཕེབས་ཀྱི་ཡོད་ན་རེད། གནམ་གྲུ་ནང་ཕེབས་ཀྱི་ཡོད་ན་རེད། རི་ལི་ནང་ལ་ཕེབས་ཀྱི་ཡོད་པ་ཡིན་ན་དེའི་འགྲོ་གྲོན་ཆ་ཚང་ཅིག་ཨ་ནི་དགོང་དག་གཟིམ་ས་གི་བཞུགས་གནས་ཀྱི་མགྲོན་ཁང་གི་འགྲོ་སོང་། དེ་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་ཀྱི་རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་དངུལ་རྩིས་བཏང་དགོས་རེད་བ། གཞུང་གི་འགྲོ་གྲོན་ནས་བཏང་དགོས་རེད་བ། དེ་འདྲས་ཅིག་བཏང་བྱས། ཨ་ནི་མི་མང་། འདི་ལས་ལྷག་ག་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ལ་འགྲེལ་བཤད་ལོག་བཤད་རྒྱབ་ཡ། རེད་བ། ད་ག་ནང་བཞིན་གྱི་ད་ལྟའི་གི་བཀའ་ཤག་དང་འཛིན་སྐྱོང་ལ། དངོས་ཡོད་མ་ཡིན་པའི་གི་གནས་ཚུལ་དེ་འདྲ་མི་མང་ལ་འགྲེལ་བཤད་རྒྱབ་ཡ། འདི་གས་དེ་ཆ་ཚང་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་ཡིན་ན་རེད། ལས་དོན་བྱེད་ཕྱོགས་ཡིན་ན་རེད། ཏན་ཏན་རྩ་འཛིན་གྱི་སྒྲིག་གཞི་ཡོད་ཀྱི་རེད་བསམ་གྱི་འདུག་ད་སྐད་ཆ་ག་རེ་བཤད་དགོས་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་སྐད་ཆ་གང་བྱུང་མང་བྱུང་བཤད་ན་འགྲིག་གི་ཡོད་མ་རེད། བཤད་ཆོག་གི་ཡོད་མ་རེད། བཤད་མ་བཅུག་ཟེར་ནས་སྤྱི་འཐུས་ཚོགས་གཙོ་ལ་སྐྱོན་བརྗོད་བྱེད་ཀྱི་འདུག་བ། ཡིན་པ་ཡིན་ནའང་སྤྱི་འཐུས་ཚོགས་གཞོན་ལ་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། སྤྱི་འཐུས་ཚོགས་གཞོན་དེ་ཁོ་རང་ཚོའི་ཕྱོགས་གཏོགས་ཀྱི་མི་རེད་བ། སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་སྤྱི་འཐུས་ཚོགས་གཙོ་ལ་རྐང་བཙུགས་ནས་སྐྱོན་བརྗོད་བྱས་ནས་འགན་ཡག་པོ་འཁུར་གི་མི་འདུག་ཟེར་གྱི་ཡོད་རེད་ད། ད་འོས་ཆ་ནས་ཁོ་སྤྱི་འཐུས་ཚོགས་གཙོ་ཡིན་ན་འདྲ་གི་འདུག་ཚོགས་གཞོན་ཡིན་ན་འདྲ་གི་འདུག་སྤྱི་འཐུས་སྒེར་པ་གཅིག་གིས་སྨྲ་བརྗོད་རང་དབང་བཀག་ཆོག་གི་ཡོད་མ་རེད་བ། སྤྱི་འཐུས་སྒེར་པ་དེ་ལ་སྨྲ་བརྗོད་རང་དབང་བོད་པ་ཚང་མ་ནང་བཞིན་དུ་ཡོད་རེད། ཡོད་པ་གི་རྒྱུ་མཚན་ལ་བརྟེན་ནས་དེ་བཀག་ཆོག་གི་ཡོད་མ་རེད། དེ་བཅའ་ཁྲིམས་དོན་ཚན་12ནང་ལོགས་ནས་གི་སྤྲད་ཚར་རེད། དེ་ཙམ་ཙམ་མ་ཟད་སྤྱི་འཐུས་དེ་ཚོས་མི་མང་གི་བདེ་སྡུག་ལ་ཉིན་སྔ་མ་ཕེབས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ནས་གི་དཀའ་ངལ་ཡོད་པ་ཡོད་ན་མི་མང་ལ་གསལ་བཤད་རྒྱག་གི་ཡོད་རེད། མི་མང་གི་དྲི་བ་གཏོང་གི་འདུག་དྲི་བ་ལ་དྲིས་ལན་རྒྱག་དགོས་ཡོད་རེད། དེ་སྤྱི་འཐུས་ཀྱི་ལས་འགན་རེད། སྤྱི་འཐུས་ཀྱི་ལས་འགན་དེ་ཁུར་ནས་མར་དགོངས་ཚུལ་གསུངས་པ་དང་འགྲེལ་བཤད་རྒྱག་པ་དོན་དག་གསལ་བཤད་བྱས་པ་ཡིན་ན། ད་དེ་བྱེད་ཆོག་གི་མེད་ཟེར་ནས་གི་གནོན་ཤུགས་སྤྲད་ནས་སྤྱི་འཐུས་སྒེར་པ་གི་སྨྲ་བརྗོད་རང་དབང་བཀག་གི་འདུག་བ། དེ་སྒེར་གཅོད་པ་གི་ལྟ་བ་རེད། བཅའ་ཁྲིམས་དང་འགལ་བའི་ལས་ཀ་རེད། མང་གཙོ་དང་འགལ་བའི་ལས་ཀ་རེད། ཁོ་ཚོས་བཀག་འགོག་བྱེད་ཤེས་ཀྱི་མི་འདུག་མང་གཙོ་གི་འགྲོ་སྟངས་དེ། རྒྱལ་ཁབ་གཞན་པ་གི་མང་གཙོ་རྒྱལ་ཁབ་གཞན་པ་གི་སྤྱི་འཐུས་དེ་ཚོ་ལྟ་ན། ཁོ་ཚོས་ས་གནས་ཁག་ལ་ཕྱོགས་བསྐྱོད་རྐང་བཙུགས་ནས་འགྲོ་གི་ཡོད་རེད། རྐང་བཙུགས་ནས་གསར་འགོད་པ་མང་པོ་ལ་བཅར་འདྲི་དང་ལེན་བྱེད་ཀྱི་ཡོད་རེད། མི་མང་ལ་གསལ་བཤད་བྱ་གི་ཡོད་རེད། ངོ་སྤྲོད་བྱེད་ཀྱི་ཡོད་རེད། ང་ཚོ་བོད་པའི་སྤྱི་འཐུས་གཞན་པ་དེ་ཚོས་ངོ་སྤྲོད་མང་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གནད་འགག་ལ་ཐུག་པའི་སྐབས་སུ། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་སྐད་ཆ་བཤད་མཁན་དེ་གིས་བཀག་འགོག་བྱེད་འགོ་ཚུགས་མི་འདུག་བཅའ་ཁྲིམས་དང་མང་གཙོ་གི་འགྲོ་སྟངས་བཀག་འགོག་བྱེད་མི་ཤེས་མཁན་ཅིག་རེད་ཤག་ཙམ་ཞུ་གི་ཡོད། རྗེས་ལ་ནི་གླེང་སློང་ཡོད་མ་རེད། དོན་ཚན་22ལག་བསྟར་བྱས་རོ་ལམ་སང་ཚོགས་གཙོ་མཆོག་གིས། ཨ་ནི་ཚོགས་གཙོ་མཆོག་གིས་འདི་ལག་བསྟར་གནང་ཡོད་མ་རེད། དོན་ཚན་22མ་བྱུང་ཚེ་ཨ་ནི་སྤྱི་མོས་མ་བྱུང་བའི་འོས་གཞི་སོ་སོའི་ཐོག་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱིས་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱེད་དགོས་ལབ། སྤྱི་འཐུས་ཇོ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་དང་པོ་ནས་ཁོ་རང་དགག་པ་བརྒྱབ་ཚར་དུས་ཀ་ནི་ཨ་ནི་ཚོགས་གཙོ་མཆོག་གིས་དོན་ཚན་22ལག་བསྟར་གནང་ནས་གསང་བའི་འོས་ཤོག་འཕང་དགོས་ར། འདི་མ་སྤང་བ་བྱས་ཨ་ནི་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་དང་འོད་ཟེར་དང་ཨ་ནི་གོ་བོ་ཕན་བདེ་དང་ཨ་ནི་ད་ལྟ་ཨ་འབྲུག་ཚེ་བརྟན་དང་ཨ་ནི་ཁོ་ཚོ་ཡར་བཞེངས་ནས་མར་ཕེབས་ནས་ཨ་ནི་གང་བྱས་དོན་ཚན་22་འདི་ཨ་ནི་ལག་བསྟར་གནང་ཡོད་མ་རེད། འོ་འདི་ད་ལྟ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་གཙོ་གི་ཨ་ནི་ལས་འགན་འདི་ཨ་ནི་མ་འགྲུབ་པ་མ་གནང་བ་འགན་མ་བཞེས་པ་ཆགས་སོང་། འོ་འདི་ཞུ་ཡ་ཡིན། ད་དེ་ནས་སྤྱི་འཐུས་ཚོགས་གཙོ་གི་དཔེ་དེ་བཅའ་ཁྲིམས་22་པ་གི་ནང་གསེས་ལྟར་དུ་བཀའ་བློན་བདམས་པའི་སྐབས་སུ། གསང་སྒོ་ནས་གི་འོས་ཤོག་བསྡུས་མ་སོང་། དྲང་མོ་བྱས་མ་སོང་ཟེར་ནས་གི་ཨ་ཅག་བསྟན་དབང་གི་སྐད་ཆ་བཤད་གི་འདུག་དེ་ཚོ་རྩ་བ་ཉིད་ནས་བཅའ་ཁྲིམས་དང་འགལ་བ་གི་སྐད་ཆ་རེད་ད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། སྤྱི་འཐུས་ཚོགས་གཙོ་ལ། སྤྱི་འཐུས་དེ་ཚོ་ལ་བཙན་དབང་བཏང་བའི་དབང་ཆ་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། གྲོས་ཚོགས་ནང་ལོགས་ནས་གི་གསང་བའི་འོས་ཤོག་བླུགས་པ་ཡིན་པ་ཡིན་ནའང་། མ་མཐའ་ཡང་སྤྱི་འཐུས་ཀྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། བརྒྱ་ཆ་གི་70་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའང་བརྒྱ་ཆ་གི་70་འདང་གི་ཡོད་མ་རེད། སྤེན་པ་ཚེ་རིང་གི་རྙོག་དྲ་ཅན་གྱི་བཀའ་བློན་དངོས་གྲུབ་རྡོ་རྗེ་བདམས་སོང་ང་། ད་བདམས་ནས་གཞུག་ལ་ཕྱིར་འཐེན་བྱེད་ག་ཉན་ཡོད་མ་རེད། ཕྱིར་འཐེན་མ་བྱས་པ་ཡིན་ན། དེ་ནས་གསེར་རྟ་ཚུལ་ཁྲིམས་དང་དེ་ཚོའི་སྣེ་ཁྲིད་ནས་གི་མར་འགྲོ་རེད། འགྲོ་ལས་གཞུག་ལ། གྲོས་ཚོགས་ནང་ལོགས་ནས་གི་སྤྱི་འཐུས་ཀྱི་བརྒྱ་ཆ་གི་70་དེ་ལོངས་གི་ཡོད་མ་རེད། མ་ལོངས་པ་ཡིན་ན་དེ་ནས་གྲོས་ཚོགས་ཚུགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚུགས་མ་ཐུབ་པ་ཡིན་ན་དེ་ནས་གསང་བའི་འོས་བསྡུ་བྱེད་ཡ་དེ་རྩ་བ་ནས་ཡོད་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད། བྱས་པ་ཡིན་ན་ཁྲིམས་འགལ་རེད། ད་ད་ལྟ་ཨ་ཅག་བསྟན་དབང་ཟེར་དེ་སྐད་ཆ་ག་རེ་བཤད་གི་འདུག་བཅའ་ཁྲིམས་དང་འགལ་བ་གི་སྐད་ཆ་བཤད་གི་འདུག་བཅའ་ཁྲིམས་དང་འགལ་བའི་སྒོ་ནས་གི་སྤྱི་འཐུས་ཚོགས་གཙོ་ལ་སློབ་གསོ་གཏོང་གི་འདུག་ཁྲིམས་མཐུན་མ་རེད་ད། ཁྲིམས་འགལ་རེད་དེ། ཁྲིམས་འགལ་ནག་ཉེས་ཚབས་ཆེན་རེད། གྲོས་ཚོགས་བརྒྱ་ཆ་གི་70་མ་ལོངས་པ་ཡིན་པ་ཡིན་ནའང་གསང་བའི་འོས་བསྡུ་བྱས་ཟེར་གི་འདུག་དེ་ཁྲིམས་འགལ་རེད་ད། ཁྲིམས་འགལ། ཁྲིམས་ལུགས་ཤེས་མཁན་ཟིག་གི་སྐད་ཆ་དེ་འདྲ་གོ་བ་ཡིན་ན་གད་མོ་ཤོར་གི་རེད། ཉི་མ་སྐབས་16་པའི་སྐབས་སུ། དར་ནག་ཚོགས་པ་གི་སྤྱི་འཐུས་18་ཡོང་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་གྲོས་ཚོགས་འཕར་མ་ཚོགས་ཐུབ་ཡོད་མ་རེད། གྲོས་ཚོགས་འཕར་མ་ཚོགས་མ་ཐུབ་པའི་དབང་གིས་བཅའ་ཁྲིམས་ལ་བསྐྱར་བཅོས་བཏང་ཐུབ་ཡོད་མ་རེད། ཁྲིམས་ཞིབ་པ་གསར་བ་བདམས་ཡོད་མ་རེད་བ། 2001་ལོ་དེ། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ཡིན་པ་ཡིན་ནའང་དཀའ་ངལ་འཕྲད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སྤེན་པ་ཚེ་རིང་གི་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་རྫུན་མ་འདུག་ནས་དམ་བཅའ་ཕུལ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སྤེན་པ་ཚེ་རིང་ལ་ད་ལྟ་ཡིན་པ་ཡིན་ནའང་བདམས་ཐོན་གྱི་སྲིད་སྐྱོང་ཟེར་ནས་མི་མང་པོ་ལབ་ཀྱི་ཡོད་རེད་བ། མི་མང་པོ་གིས་ལབ་དགོས་ཡ་དེ་ཁྲིམས་ལུགས་ཀྱི་གཞི་བཟུང་སྒོ་ནས་ལབ་ཀྱི་ཡོད་ད། དེར་མ་ཟད་སྤེན་པ་ཚེ་རིང་ལ་ཅག་ཅག་བྱས་ནས་དར་ནག་ཚོགས་པ་ནང་བཞིན་དུ་བྱས་ནས་མ་དགའ་བ་ཡིན་ན། སྡུག་ཅག་བྱས་ནས་སྐད་ཆ་བཤད་ཡ་དེ་མ་རེད། ཁྲིམས་ལུགས་གཞི་བཟུང་སྒོ་ནས་སྐད་ཆ་བཤད་ཀྱི་ཡོད་རེད། གང་ཡིན་ན་སྤེན་པ་ཚེ་རིང་དམ་བཅའ་ཞུ་ས་དེ་ཁྲིམས་ཁང་ལ་བཙན་འཛུལ་བྱེད་མཁན་གྱི་ཁྲིམས་ཞིབ་པ་གི་མདུན་ནས་ཕུལ་ཡོད་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ཁྲིམས་ཞིབ་པ་དེ་ཚོ་དེ་བཅའ་ཁྲིམས་ལྟར་དུ་གྲོས་ཚོགས་ཀྱིས་མར་གནས་དབྱུང་བཏང་ཚར་བ། གནས་དབྱུང་བཏང་ཚར་རྒྱུ་གི་ཁྲིམས་ཞིབ་པ་དེ་ཡར་ཡོང་པ་ཡིན་ན་བཙན་འཛུལ་བ་ཆགས་བསྡད་ཡོད་རེད། གྲོས་ཚོགས་ངོས་ལེན་མེད་པའི་སྒང་ནས་ཡོང་ཡོད་རེད་བ། ད་སྒང་ནས་གི་ཁྲིམས་ཞིབ་པ་ཟུར་པ་ཇི་ཙི་དང་རྒན་པ་དང་ཟུར་པ་མང་པོ་གི་མཚན་རྟགས་བཀོད་སོང་ཟེར་ནས་ཡོང་གི་ཡོད་རེད། དེ་མཚན་རྟགས་བཀོད་པ་ཡིན་ན་དེ་གྲོས་ཚོགས་ཀྱི་ཚབ་བྱེད་ཆོག་གི་ཡོད་མ་རེད་བ། གྲོས་ཚོགས་མ་ཚོགས་ནས་གི་གྲོས་ཚོགས་སྒང་ནས་གི་མི་གཅིག་ཡང་ཡོད་མ་རེད། རྒན་པ་དང་ཟུར་པ་ག་ཚོད་ཡིན་པ་ཡིན་ནའང་གྲོས་ཚོགས་སྒང་ནས་གི་བསྡད་ནས་ཐག་གཅོད་བྱས་ནས་གྲོས་ཚོགས་ཀྱི་ཐག་གཅོད་རྩིས་མེད་བཏང་པ་ཡིན་ན། དེ་ལ་མིང་ལ་སྒེར་གཅོད་པ་ཟེར་གྱི་ཡོད་རེད། བཙན་འཛུལ་པ་ཟེར་གྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་ཁྲིམས་འགལ་བ་རེད། བཅའ་ཁྲིམས་ལྟར་ནས་ཟེར་གྱི་ཡོད་ད། མ་གཞི་ཅག་ཅག་བྱས་ནས་ཟེར་གྱི་ཡོད་མ་རེད། འོ་འདི་ད་གང་བྱེད། དོན་ཚན་22་འདི་ཨ་ནི་བཀའ་བློན་གྱི་འོས་འདེམས་ཀྱི་ཐོག་ལ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་ནི་སོ་སོའི་ཚོགས་གཙོ་ཡིན་པའི་ཆ་ནས་ལས་འགན་མ་བསྒྲུབས་པ། ལས་འགན་མ་གནང་བ། ཨ་ནི་འགན་མ་བཞེས་པ་ཨ་ནི་ཆགས་སོང་། ཨ་ནི་དེ་དང་དེ་མཚུངས་ཨ་ནི་གྲོས་ཚོགས་འཐུས་མི་རྣམས་ཡང་གི་ཨ་ནི་མཁན་པོ་མཆོག་ལ་དོན་ཚན་22་ལག་བསྟར་གནང་རོགས་གནང་ཟེར་ལབ་ནས་ཡ་འབོད་སྐུལ་དང་ཨ་ནི་འདི་ལས་རིམ་རྣམ་གཞག་ལེན་ན་དེ་འདྲའི་ག་དུས་ལེན་དགོས་རེད་བ། ཨ་ཅག་བསྟན་དབང་ཟེར་དེ་སྐད་ཆ་ག་རེ་ཟེར་གི་འདུག་དར་ནག་ཚོགས་པ་སྤྱི་འཐུས་དེ་ཚོས་མ་ཡོང་ནས་གྲོས་ཚོགས་ཚུགས་མ་བཅུག་པ་ཡིན་ན་ཡག་ག་ཡིན་པ་དང་། གསེར་རྟ་ཚུལ་ཁྲིམས་དང་ཁོ་རང་ཚོ་ལ་མི་མཐུན་པ་དེ་ཚོས་མ་ཡོང་ནས་གྲོས་ཚོགས་ཚུགས་མ་བཅུག་པ་ཡིན་ན་སྡུག་ག་ཡིན་པ། ལྷག་པར་དུ་ཁོ་རང་ཚོ་ལ་མི་མཐུན་པ་གི་སྤྱི་འཐུས་དེ་ཚོས་གྲོས་ཚོགས་ལ་མ་ཡོང་པ་ཡིན་ན་ཡང་བཙན་དབང་བཏང་ནས་གི་ དབུ་ཤོག་གསང་བ་སྒོ་ནས་ལོ་གཅིག་འགོར་གྱི་འདུག་བཅའ་ཁྲིམས་དོན་ཚན་22་གི་ནང་ལོགས་ནས་གི་སྤྱི་འཐུས་སུམ་ཆ་གཉིས་འཛོམས་ནས་གྲོས་ཚོགས་ཚོགས་ནས་དབུ་ཤོག་གསང་བ་སྒོ་ནས་བླུག་ཡ་རེད་མ་གཞི། གྲོས་ཚོགས་མ་ཚོགས་ནས་གི་དབུ་ཤོག་གསང་བ་སྒོ་ནས་གི་བླུག་ཆོག་གི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་གི་ཉི་མ་དར་ནག་ཚོགས་པ་གི་སྤྱི་འཐུས་18་ཡོང་ཡོད་མ་རེད་བ། 2001་གི་ལོ། གྲོས་ཚོགས་བར་མ་ཚོགས་པའི་སྐབས་སུ་ཚོགས་བཅུག་ཡོད་མ་རེད། ཟླ་བ་ཕུན་སྐྱིད་ཀྱིས་སྣེ་ཁྲིད་ནས་གི་ཚོགས་བཅུག་ཡོད་མ་རེད། སྤྱི་འཐུས་18་ཡོང་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་གི་ད་ལྟ་བཅའ་ཁྲིམས་ལ་བསྐྱར་བཅོས་བྱེད་ཐུབ་ཡོད་མ་རེད། ཁྲིམས་ཞིབ་པ་གསར་བ་བདམས་ཐུབ་ཡོད་མ་རེད། ཁྲིམས་ཞིབ་པ་གསར་བ་བདམས་མ་ཐུབ་པའི་དབང་གིས་སྤེན་པ་ཚེ་རིང་གི་དམ་བཅའ་ཕུལ་ས་ཁྲིམས་ཞིབ་པ་དེ་བཙན་འཛུལ་བ་དང་རྫུན་མ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སྤེན་པ་ཚེ་རིང་ཡང་བདམས་ཐོན་གྱི་སྲིད་སྐྱོང་ཟེར་ནས་མི་མང་པོ་གིས་ངོས་འཛིན་བྱ་གི་ཡོད་རེད། དེ་སྤེན་པ་ཚེ་རིང་ལ་མ་དགའ་མཁན་གྱིས་ངོས་འཛིན་བྱེད་རྒྱུ་དེ་འདྲ་མ་རེད་ད། བཅའ་ཁྲིམས་ལྟར་དུ་ཁྲིམས་ལུགས་ལྟར་དུ་སྐད་ཆ་བཤད་ཀྱི་ཡོད་རེད། དོན་དངོས་ཀྱི་ནས་དེ་འདྲ་ཆགས་བསྡད་ཡོད་རེད། དེ་ཙམ་ཞིག་མ་ཚད་ད་ལྟ་འདི་ཁྲིམས་ཁང་ལ་བཙན་འཛུལ་བྱས་པ་གི་རྒྱུ་མཚན་ལ་བརྟེན་ནས་ད་ཁྲིམས་ཞིབ་པ་གཉིས་ད་ལྟ་བཙོན་ཁང་ནང་ལོགས་ནས་གི་ལྷག་པ་ནང་བཞིན་འདྲ་བྱས་ནས་ཁྲིམས་ཁང་ནང་ལོགས་ནས་གི་ལྷག་བསྡད་ཡོད་རེད། ད་ཁྲིམས་ཞིབ་པ་གསར་བ་བསྐོ་ཐུབ་ཀྱི་ཡོད་མ་རེད། ཁྲིམས་ཞིབ་པ་གསར་བ་བསྐོ་མི་ཐུབ་དགོས་ཡ་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། སྐབས་དེ་དུས་གྲོས་ཚོགས་བར་མ་ཚོགས་མ་བཅུག་པའི་དབང་གིས་རེད། ད་ཁྲིམས་ཞིབ་པ་ཆེ་བ་བསྐོ་མ་ཐུབ་པ་ཡིན་ན་ད་ལྟ་དེའི་ཚབ་ཏུ་ད་ལྟ་ཀརྨ་དགྲ་འདུལ་བྱས་བསྡད་ཡོད་རེད་བ། ཀརྨ་དགྲ་འདུལ་གྱིས་བྱས་པ་དེ་ཡང་དོན་དངོས་ཆ་ནས་གི་ཁྲིམས་འགལ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཁྲིམས་ཞིབ་པ་ཆེ་བ་གི་དུས་ཡུན་གནས་སྐབས་ཙམ་ཞིག་ལ་ཚབ་བྱེད་ཐུབ་ཀྱི་ཡོད་རེད་མ་གཞི། དུས་ཚོད་ངེས་མེད་ལ་ཁྲིམས་ཞིབ་པ་ཆེ་བ་གི་སྐུ་ཚབ་བྱེད་ཆོག་གི་ཡོད་མ་རེད། བཅའ་ཁྲིམས་ལྟར་ན། ཡིན་པ་ཡིན་ནའང་ཀརྨ་དགྲ་འདུལ་གྱིས་ད་ལྟ་ཡང་ཨུ་ཚུགས་བྱས་ནས་དྭགས་པོ་བསམ་གྲུབ་ནོར་བུ་མར་ཐོན་ནས་བཞུགས་ལ་ད་ལྟ་ཡང་ཁོ་རང་ཁྲིམས་ཞིབ་པ་ཆེ་བ་གི་ལས་ཚབ་བྱས་ནས་བསྡད་བསྡད་ཡོད་རེད་བ། དེ་འདྲ་གྱི་རིང་པོ་ཞིག་ལ་ལས་ཚབ་བྱས་པ་དེ་བཅའ་ཁྲིམས་དང་འགལ་བསྡད་ཡོད་རེད་ཟེར་ནས་ཞུ་གི་ཡོད། ཚོགས་གཙོ་མཆོག་ལ་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། སྤྱི་འཐུས་གཅིག་གི་མཚན་གནས་བྱས། མི་མང་གིས་བདམས་པའི་སྤྱི་འཐུས་གཅིག་བྱས། འདིའི་ཕྱོགས་བསྐྱོད་ཀྱི་འགྲོ་སོང་དེ་ཆ་ཚང་ཅིག་དུས་གསུམ་གྱི་ཞལ་ལག་དང་ཡར་འགྲོ་མར་འགྲོ། རེད་བ། མོ་ཊ་ནང་ཕེབས་ཀྱི་ཡོད་ན་རེད། གནམ་གྲུ་ནང་ཕེབས་ཀྱི་ཡོད་ན་རེད། རི་ལི་ནང་ལ་ཕེབས་ཀྱི་ཡོད་པ་ཡིན་ན་དེའི་གི་འགྲོ་གྲོན་ཆ་ཚང་ཅིག་ཨ་ནི་དགོང་དག་གཟིམ་ས་གི་བཞུགས་གནས་ཀྱི་མགྲོན་ཁང་གི་འགྲོ་སོང་། དེ་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་ཀྱི་རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་དངུལ་རྩིས་བཏང་དགོས་རེད་བ། གཞུང་གི་འགྲོ་གྲོན་ནས་བཏང་དགོས་རེད་བ། དེ་འདྲས་ཅིག་བཏང་བྱས། ཨ་ནི་མི་མང་། འདི་ལས་ལྷག་ག་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ལ་འགྲེལ་བཤད་ལོག་བཤད་རྒྱབ་ཡ། རེད་བ། ད་ག་ནང་བཞིན་གྱི་ད་ལྟའི་གི་བཀའ་ཤག་དང་འཛིན་སྐྱོང་ལ། དངོས་ཡོད་མ་ཡིན་པའི་གི་གནས་ཚུལ་དེ་འདྲ་མི་མང་ལ་འགྲེལ་བཤད་རྒྱབ་ཡ། འདི་གས་དེ་ཆ་ཚང་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་ཡིན་ན་རེད། ལས་དོན་བྱེད་ཕྱོགས་ཡིན་ན་རེད། ཏན་ཏན་རྩ་འཛིན་གྱི་སྒྲིག་གཞི་ཡོད་ཀྱི་རེད་བསམ་གྱི་འདུག་ལས་ཐོག་སྤྱི་འཐུས་གཅིག་གིས་གཞུང་གྲོན་བཏང་། རེད་བ། ད་ཧ་གོ་གི་འདུག་ཨ། ད་སྐད་ཆ་བཤད་ཀྱི་བཤད་ཀྱི་ཁོ་རང་གི་ཀུན་སློང་ག་རེ་ཡིན་པ་དེ་གསལ་པོ་བྱས་ནས་རྟོགས་ཡོང་གི་འདུག་ཨ། ཤེས་ཡོང་གི་འདུག་ཨ། སྐད་ཆ་བཤད་པ་ཡིན་ན་སྐད་ཆ་བཤད་མཁན་དེའི་ཀུན་སློང་དེ་ཧ་གོ་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མོ་ཊི་ཝེ་ཤན་ད་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཁོ་རང་འདྲ་བོ་ཡིན་པ་ཡིན་ན་ལྷ་རྒྱལ་ར་རྣམ་རྒྱལ་སྒྲོལ་དཀར་ལ་ད་ལྟ་དགག་པ་རྒྱག་དགོས་ཡ་དང་། ལྷག་པར་དུ་ལྷ་རྒྱལ་ར་རྣམ་རྒྱལ་སྒྲོལ་དཀར་གིས་དབུ་མའི་ལམ་ལ་དགག་པ་བརྒྱབ་སོང་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་དེ་ཁ་ཡི་གི་ཡོད་རེད་མ་གཞི། ད་དངོས་ཡོད་ལྷ་རྒྱལ་ར་རྣམ་རྒྱལ་སྒྲོལ་དཀར་གིས་སྤེན་པ་ཚེ་རིང་གི་འཛིན་སྐྱོང་གི་ལས་དོན་འཐུས་ཤོར་བཏང་སོང་ཟེར་ནས་སྐད་ཆ་བཤད་ཀྱི་འདུག་འཐུས་ཤོར་བཏང་ཡོད་མ་རེད། མི་གཅིག་གིས་མི་བཞི་གི་ལས་ཀ་ལས་ཀྱི་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་སྤེན་པ་ཚེ་རིང་མི་གཅིག་གིས་མི་བཞི་གི་ལས་ཀ་ལས་དངོས་གནས་ཐུབ་ཀྱི་རེད། ལས་ཐུབ་པ་ཡིན་ན། དེ་ནས་ཞི་ཅིན་ཕིང་འདྲ་བོ་ཆགས་ཀྱི་འདུག་ཞི་ཅིན་ཕིང་འདྲ་བོ་ཡིན་པ་ཡིན་ན་མི་གཅིག་གིས་མི་བརྒྱད་དགུ་གཅིག་ལས་ཀ་ལས་ཀྱི་ཡོད་རེད་ད། ཞི་ཅིན་ཕིང་གིས་ཧ་མ་གོ་བ་དང་ཞི་ཅིན་ཕིང་གི་བཀའ་འཁྲོལ་མེད་པ་སྒང་ནས་ལས་ཀ་ཁག་པོ་ཅིག་ལས་མི་ཆོག་པ་ཆགས་བསྡད་ཡོད་རེད། རྒྱ་ནག་ནང་ལོགས་ནས་ཁོ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མའོ་ཀྲུའུ་ཞི་གི་རྗེས་ནས་ཞི་ཅིན་ཕིང་འདྲ་བ་རྩ་བ་ཉིད་ནས་ཁོ་ད་སྲིད་དབང་སྒེར་གཅོད་པ། དབང་ཆ་ཚང་མ་ལག་པ་ནས་ཡོང་མཁན་ཅིག་མི་འདུག་ཟེར་ནས་ད་སྐད་ཆ་བཤད་ཀྱི་ཡོད་རེད། རྒྱ་ནག་ནང་ལོགས་ནས་ཁོ་དེ་འདྲ་མི་འདུག་ཟེར། འཛམ་གླིང་སྒང་ནས་ཁོ་ཕལ་ཆེར་ཐེངས་དང་པོ་རེད་ཟེར་ནས་སྐད་ཆ་བཤད་མཁན་ཡོད་རེད། ཡིན་པ་ཡིན་ནའང་དེ་ཚོ་སྲིད་དབང་སྒེར་གཅོད་པ་གི་ལས་སྟངས་རེད་བ། སྤེན་པ་ཚེ་རིང་གིས་མི་གཅིག་གིས་མི་བཞི་གི་ལས་ཀ་དངོས་གནས་ལས་ཐུབ་ཀྱི་རེད། སྤེན་པ་ཚེ་རིང་ཟེར་གྱི་འདུག་གཅིག་གིས་འགྲོ་ཡ་ཁོམ་གྱི་མི་འདུག་གཉིས་ཀྱིས་ཁོམ་མ་སོང་ཟེར་ནས་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཁོམ་མ་སོང་། འགྲོ་ཐུབ་མ་སོང་ཟེར་ནས་སྐད་ཆ་བཤད་དགོས་ཡ་ག་རེ་ཆགས་བསྡད་ཡོད་རེད། ཁྱེད་ཚོ་གིས་འདང་གི་ཡོད་མ་རེད་པ། མི་གཅིག་གིས་གང་ ཚང་མ་འགྲོ་ཐུབ་ཀྱི་མ་རེད། དེ་ཚེ་དབང་དགེ་ཆོས་པ་གི་གནང་སྟངས་རེད། དེ་གཟི་བརྗིད་ཅིག་མ་རེད། ད་ཞབས་འདྲེན་རེད་ཟེར་ནས་གི་ཞུ་གི་ཡོད། ད་རྡོག་རྡོག་ཁོ་རང་སྐད་ཆ་བཤད་ནས་མར་བབས་ནས་ཡོང་དུས་ནི། ད་རྡོག་རྡོག་ལྷ་རྒྱལ་ར་རྣམ་རྒྱལ་སྒྲོལ་དཀར་གི་སྤེན་པ་ཚེ་ལ་དགག་པ་ཅིག་བརྒྱབ་ཚར་བ། དེ་ན་འགྲོ་གི་འདུག་ད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་སྐད་ཆ་ཞིག་ཡོད་རེད། ངོ་མ་ནས་ཁོ་རང་ཚོས། ངོ་མ་ནས་ཁོ་རང་ཚོས་གོ་སྐབས་འདི་འདྲ་ཅིག་སྒུག་ནས་བསྡད་ཡོད་རེད། ལྷ་རྒྱལ་ར་རྣམ་རྒྱལ་སྒྲོལ་དཀར་ནང་འགྲོ་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན། ཁོ་རང་ཚོས་གཡོ་སྒྱུ་ཁྲམ་གསུམ་མང་པོ་འཁྲབ་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ལྷ་རྒྱལ་ར་རྣམ་རྒྱལ་སྒྲོལ་དཀར་གི་མར་གཏོང་གི་ཡོད་རེད། དགག་པ་རྒྱག་གི་ཡོད་རེད། ཐེར་འདོན་བྱེད་ཀྱི་ཡོད་རེད། ད་ལྟ་མོ་རྩ་མེད་གཏོང་དགོས་ཀྱི་འདུག་བསམ་ནས་བསྡད་དེ་ཡོད་རེད། ད་ད་ལྟ་སྐུ་མདུན་ལ་དགག་པ་བརྒྱབ་སོང་ཟེར་ནས། ད་ཁོང་མོས་ལོག་མེད་ཀྱིས་ཁྲིད་ནས་ཡོང་གི་ཡོད་རེད། ད་ངོས་ཆ་ནས་ཁོ་རང་དང་ཁོ་རང་ཚོ་དང་མཐུན་པ་གི་མི་གཅིག་གིས་སྐུ་མདུན་ལ་ག་རེ་བཤད་པ་ཡིན་ནའང་མ་ཤི་ཁ་ཞིག་བསྡད་གི་རེད། རྡོག་རྡོག་ངས་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ལྷ་རྒྱལ་ར་རྣམ་རྒྱལ་སྒྲོལ་དཀར་ལ་ཁོ་ཚོས་དགག་པ་རྒྱག་དགོས་པ་དེ། ལྷ་རྒྱལ་ར་རྣམ་རྒྱལ་སྒྲོལ་དཀར་གིས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མ་བྱས་པ་དང་། དར་ནག་ཚོགས་པ་གི་ལྟ་བ་དང་ལངས་ཕྱོགས་ཀྱི་ཁ་གཏད་དུ་ལངས་པ། དར་ནག་ཚོགས་པ་གི་མ་འོངས་པ་བོད་མིའི་སྒྲིག་འཛུགས་སྐྱོང་བ་ལ་འགོག་རྐྱེན་སྤྲད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོས་ད་ལྟ་སྐུ་མདུན་མཚན་དེ་བེད་སྤྱོད་བཏང་ནས་ལྷ་རྒྱལ་ར་རྣམ་རྒྱལ་སྒྲོལ་དཀར་ནག་པོ་བཟོ་གི་ཡོད་རེད། རྩ་མེད་གཏོང་ཐབས་བྱེད་ཀྱི་ཡོད་རེད་ཟེར་ནས་ཞུ་གི་ཡོད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།